Welcome back to Deep Platform. Please subscribe. ད་དེ་རིང་སྔོན་ལ་ང་ཚོ་རྒྱུད་བཞི་གི་དཔལ་ལྡན་རྒྱུད་བཞི་དངོས་སུ་ནང་དོན་ལ་སློབ་སྦྱོང་མ་ཞུས་པའི་སྔོན་ལ། དཔལ་ལྡན་རྒྱུད་བཞི་དེ་གི་རོབ་ཙམ་ཅིག་ངོ་སྤྲོད་ཅིག་ཞུ་དགོས་ཀྱི་འདུག་ད་ང་ཚོས་ད་ལྟ་དཔལ་ལྡན་རྒྱུད་བཞི་དེ་རླུང་ལྟར་གྲགས་པ་རེད། ཡིན་རྒྱུ་རླུང་ལྟར་གྲགས་པའི་གི་ད་དེ་རེད། ག་རེ་ཟེར། ད་སྤྱིར་བཏང་གི་བསྟན་བཅོས་ཆེན་པོ་བོད་ཀྱི་རིག་པའི་གནས་བཅུ་ཡི་ཡ་གྱལ་དཔལ་ལྡན་གསོ་བ་རིག་པ་གི་དེ་ནི་མ་ཕྱི། གཞུང་ལུགས་ཐམས་ཅད་ཀྱི་རྩ་བ་ཚང་མ་གིས་ཧ་གོ་གི་རེད་དེ། ཡིན་ན་ཡང་གཞུང་འདི་ལ་འབྱུང་ལུགས་བྱུང་སྟངས་དང་གཅིག་གི་སྐབས་ལ། ད་ག་རེ་ཟེར་རེད། གསུང་ཚུལ་མང་པོ་ཡོད་མཁན་ཞིག་རེད། རེད་བ། གཅིག་གྱུར་རང་བྱས་ནས་གཅིག་རང་བྱས་ནས་ཡོད་མ་རེད། མེད་པ་ལ་བརྟེན་ནས་ད་ལྟ་ཡི་གཅིག་གི་ཀླན་ཀ་ཟེར་ན་ཡང་འདྲ་འདུག་གཅིག་གི་ཉག་གི་ཉོག་གི་མང་པོ་ཅིག་བཤད་མཁན་འདུག་བ། དེ་ཡིན་དུས་ད་ང་ཚོ་བོད་ལྗོངས་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོའི་དགེ་རྒན་མང་ཆེ་འདྲ་ཅིག་བྱས་པ་ཡིན་ན་ག་འདྲ་འདྲ་ཅིག་གསུང་གི་ཡིན་པ་སློབ་ཕྲུག་ལ། རེད་བ། གཅིག་སློབ་ཕྲུག་གཉིས་ན་ནི། རྒྱལ་ཁབ་ཕྱི་ནང་གི་མི་ཚོ་མཁས་པ་མང་པོ་ཡོད་རེད། དེ་ནས་དཔོན་པོ་ཡོད་རེད། རིག་གནས་འདི་ལ་དོ་སྣང་བྱེད་མཁན་ཡོད་རེད། རིག་གནས་གཞན་གྱི་མཁས་པ་དེ་འདྲ་ཡོད་རེད། འདྲ་མི་འདྲ་གི་ད་ཡང་སྙིང་ཁྱོད་ཚོས་རྒྱུད་བཞི་ཟེར་མཁན་དེ་ག་འདྲ་རེད་ཟེར་གྱི་འདུག་ན། ག་འདྲ་འདྲ་གསུང་གི་ཡིན་པ་རེད་བ། ང་ཚོས་བསམ་བློ་ཡག་པོ་ཅིག་བཏང་དགོས་ཀྱི་འདུག་རེད་བ། མི་རེ་གིས་རེ་རེ་བཤད། དེ་ནས་ཁོས་བཤད་པ་དེ་ངའི་མ་རེད་ཆ། ངའི་བཤད་པ་དེ་ཁྱོའི་མ་རེད་ཟེར་གྱི་བསྡད་པ་ན། དེ་སྐྱོ་པོ་འདྲ་ཞིག་འདུག་དངོས་གནས། ཕན་ཐོགས་ཞེ་དྲག་མི་འདུག་དེ་ཟིང་ཏིག་ཙམ་རྒྱག་གི་འདུག་ད་ཡིན་ན་འོ་ན་དེ་རིང་ངས་དེ་བཤད་དེ་ག་རེ་ཟེར་ན། ང་རང་གི་གོ་བ་ལེན་སྟངས་དེ་ཁག་སེ་ཡིན་པ་རྒྱུ་མཚན་གང་ཡིན་པ་འོ་དེ་མ་ཅིག་ཞུས། ཡིན་ན་ངའི་གོ་བ་ལེན་སྟངས་དེ་ཚང་མ་ཁྱེད་རྣམ་པ་གིས་དེ་ལྟར་དུ་བྱེད་ཤོག་ཨ། དེ་ཞུ་གི་མེད་ཨ། རེ་བ་བྱས་ན་གཅིག་གྱུར་བྱུང་ན་ཡག་པོ་འདུག་ད་100%གཅིག་གྱུར་ཡོང་གི་ཡོད་མ་རེད། སྔར་གྱི་མཁས་པའི་ཁྲོད་ལ་མ་བྱུང་བ་རེད། མ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ཉག་གི་ཉོག་གི་དེ་ལྷག་པ་རེད། ཡིན་ན་ཡང་འདྲ་ཆགས་པོ་ཅིག་གསུང་དགོས་འདུག་ང་ཚོ་འདི་ཆགས་སྡང་གི་དབང་དུ་མ་འགྲོ་བ་བྱས། རེད་བ། བོད་ཀྱི་རིག་གནས་སྤྱི་ལ་འགན་འཁུར། མི་རིགས་སྤྱི་ལ་འགན་འཁུར། རེད་བ། འོ་དེ་འདྲ་བྱས་ནས་ཅིག་བཤད་སྟངས་ཅིག་ངེས་པར་དུ་དགོས་ཀྱི་འདུག་བྱེད་དུས། ད་ངས་དེ་ནས་མ་བཤད་དེ་ག་རེ་ཟེར་ན། གཙོ་ཆེ་ཤོས་དེ་ག་རེ་ཁུངས་དྲངས་ག་ལ་འདོན་དགོས་རེད་ཟེར་ན། རྒན་ཚེ་རིང་རིན་པོ་ཆེ་གི་དགོངས་པ་ལྟར་དུ་ཡིན། རེད་བ། འོ་ད་དགེ་རྒན་དགེ་རྒན་ཟེར་མཁན་དེ་ལ་དད་པ་ཡོད། བརྩེ་སེམས་ཡོད་ཟེར་བྱས་ནས་ནམ་རྒྱུན་ཞུ་གི་ཡོད་རེད། ཡོད་ན་དགེ་རྒན་ག་རེ་གསུང་བ་ཁོ་བྱེད་དགོས་རེད་ད། རེད་བ། དད་པ་ཡོད་ཟེར་བྱས། གསུང་བ་ཁོ་ལ་དགག་པ་རྐྱང་རྐྱང་རྒྱག་མཁན་དང་མ་རེད་རྐྱང་རྐྱང་ཟེར་མཁན་བྱས་ན། ཕལ་ཆེར་དེ་དད་པ་ཨེ་ཡིན་ན། དད་པ་ཟེར་མཁན་ཐུག་ས་ཨེ་ཡིན་ན། རེད་བ། ད་ཡིན་ནའི་གལ་དེང་དུས་བྱས་ན་ཡང་དེ་རེད་ད། དེ་ངས་ད་ལྟ་སྲོལ་རྒྱུན་རིག་གནས་ཀྱི་ལྟ་བ་ག་ནས་བཤད་པ་རེད་ད། དེ་མ་ཐག་དགེ་རྒན་ལ། ཁ་ཟས་དེ་རྒྱ་ཡི་སྲོལ་རྒྱུན་རིག་གནས་ལྟར་དུ་བྱས་ནས་བཤད་པ་རེད་ཨ། ད་ཡིན་ན་ཡང་དེང་དུས་བཤད་ལུགས་ཁག་ཅིག་བྱས་ན་དགེ་རྒན་ལ་ཡི་ཧྥའོ་ཏིང་བྱེད་ཐུབ་ན་ད་དེ་ཞིབ་པོ་རེད། དེ་འདི་མཁས་པ་རེད་ཟེར་གི་འདུག་ཨ། འདི་འདི་ཡིན་ན་ཡང་ད་འདི་དུས་ལྟ་བ་ཡིན་ན་ད་བ་རང་རེད་བ། འོ་དེ་བྱེད་དུས་ང་ཡི་འོ་དེ་ད་རང་གི་ངོས་འཛིན་བྱེད་སྟངས་ག་འདྲ་ཞིག་འདུག་དེ་མ་ཅིག་ཞུས་ཨ། གྲོས་འགོའི་ཚུལ་དུ། ད་དང་པོ་དེ་ལ་ག་རེ་ཟེར་ན་དཔལ་ལྡན་རྒྱུད་བཞི་གི། དེ་ནས་བྱུང་ཚུལ། རྩོམ་པ་པོ་ངོ་སྤྲོད། ད་རྩོམ་པ་པོ་ངོ་སྤྲོད་ཞུ་གི་མེད། དགོས་པ་ཡོད་མ། ཁྱེད་རྣམ་པ་སྣང་དག་ཅིག་མེད་རེད་བ། ཡིན་ནའི་བྱུང་ཚུལ་དེ་ཅིག་ཞུ་དགོས་ཀྱི་འདུག་ཨ། རེད་བ། དེ་རྒྱུད་བཞི་ག་ཚོད་གྲུབ་པ་རེད། རྒྱུད་སོ་སོའི་དེ་ནང་དོན་ད་དེ་ཚོ་ཞེ་དྲག་དགོས་མ་རེད། རེད་བ། འོ་ད་བྱུང་ཚུལ་དེ་ལ་ད་ལྟ་མང་པོ་ཅིག་བྱས་ནས་འདུག་ག་སྐད་ཆ་མང་པོ་ཞིག་ཡོད། ད་དེ་ཉེ་དུས་བྱུང་བ་གི་སྐད་ཆ་མ་རེད་ཨ། ཡིན་ད། དཔེར་ན་རྒྱུད་བཞི་གི་ག་འདྲ་སེ་བྱུང་མ་བྱུང་ཟེར་ཡ་འདི་ལ་ཀླན་ཀའི་བཟོ་ལྟ་དེ་ཡོད་རྒྱུ་བྱུང་ནི་དགའ་རོགས་ཕྱིན་ཚར་རེད། ང་ཚོ་ག་ལེ་གཟིགས་དང་། གཞུང་ལོ་རྒྱུས་རྙིང་པ་དེ་ཚོ་ལ་ཅིག་གཟིགས་དང་། དཔེ་ཆ་རྙིང་པ་དེ་ཚོ་ལ་གཟིགས་དང་། དེ་བཞེད་ཚུལ་མི་འདྲ་བ་ཡོད་པའི་གི་རྟགས་དེ་ཟུར་མཐོང་ལེབ་བྱ་ལེ། རེད་བ། རེད། ད་དཔེ་ལྟ་བྱས་ན་ཨ་ལས་མང་པོ་འདུག་ཟེར་ན་རོབ་ཙམ་བྱས་པ་ཡིན་ན་ད་ལྟ་བཤད་ལུགས་འདི་ཚོའི་བཟོ་ལྟ་འདུག་ག་ད་ཡིན་ན་ངས་དེ་སྔ་དེ་གཅིག་པོ་མ་རེད། ད་ཡོད་རྒྱུ་ད་བཤད་ལུགས་མི་འདྲ་བ་མང་པོ་ཞེ་དྲག་འདུག་དཔེར་ན། བཀའ་ཡིན་པར་འདོད་པ། རེད་བ། ཁ་ཤས་གསུངས་ན་བཀའ་རང་རེད་ད། ད་རྒྱུད་བཞི་ཟེར་མཁན་དེ་བཀའ་རང་ཡིན་ཟེར། རེད་བ། དཔེར་ན་བྱང་པ་གི་དེ་ནས་གསུང་རྩོམ་ཁ་ཤས་ལ་རྒྱུད་བཞི་བཀའ་སྒྲུབ་ཀྱི་གདམས་པ་ཟེར་བ། ཁྱེད་རྣམ་པ་བལྟས་ཡོད་རེད། ད་དབྱེ་ཞིབ་གནང་ཡོད་རེད། བཀའ་རེད་ཟེར་གི། ཁ་ཤས་རྦད་དེ་ཁོ་བཀའ་རང་རེད་ད། ཡང་ཁ་ཅིག་ཟེར་ན་གཏེར་མ་ང་ངོ་མ་རང་བྱས་ན་གཏེར་མ་རང་རེད་ད། འོ་ཁ་ཅིག་ད་འབུམ་བཞིར་བཟོ་བཅོས་རྒྱབ་པ་རེད་མ་གཏོགས་རྒྱུད་བཞི་ཟེར་བ་ཡོད་མ་རེད། འབུམ་བཞི་མ་གཏོགས་རྒྱུད་བཞི་མེད་ཟེར། ད་ད་ལྟ་ཡིན་པ་དེ་སྔར་མ་ཞེ་པོ་ཅན་གསུང་མཁན་ཁ་ཤས་ད་རུང་ཡིན་འདུག་བ། འདི་སྐད་ཆ་འདིའི་བཟོ་ལྟ་རེད། ཡིན་ན་དཔེར་ན་ལོ་100ཙམ་ཅིག་གི་ནང་ཁུལ་གྱི་སྐད་ཆ་རེད། ཡིན་ནའི་དེ་རིང་ཉེ་དུས་ཁ་ཤས་ཀྱི་སྐད་ཆ་མ་རེད་གོ། དེ་འབུམ་བཞི་ཟེར་མཁན་རྒྱུད་བཞི་རེད་ཟེར་མཁན་དེ་དེ་བྱུང་ནས་ཨོ་ཙི་ཤིང་བཞག་རེད་བ། ངས་ད་ལྟ་བྲིས་པ་གི་དེ་སྔོན་དུས་ཅིག་ཡོད། ག་རེ་ཟེར། འབུམ་བཞི་དང་རྒྱུད་བཞི་བར་གྱི་འབྲེལ་བ་ཟེར་རྩོམ་འདྲ་པར་པི་རི་ཅིག་བྲིས་པ་ཡིན། འོ་དེའི་ནང་ལ་ངས་དབྱེ་ཞིབ་བྱས་ཡོད། བོན་ལ་ཉི་མ་བསྟན་འཛིན་ཟེར་མཁན་ཅིག་བྱུང་ཤག་བོན་གྱི་ད་མཁས་པ་ཅིག་རེད་ཤག་བོན་ལ་ཉི་མ་བསྟན་འཛིན། ཁོང་གིས་དང་པོ་གསུང་བའི་བཟོ་ལྟ་རེད་འདུག་ད་ང་རས་བལྟས་ན་མཐོང་བའི་སྐབས་ལ་རེད་ད། ཡང་དེའི་སྔོན་ལ་བྱུང་ཡོད་ཤས་ཆེ་རེད་བ། སོ་སོས་མ་མཐོང་ན་ཡོད་མ་རེད་ཟེར་དེ་ཞུ་ཡས་ཡོད་མ་རེད། ང་རས་བལྟས་ན་བོན་ལ་ཉི་མ་བསྟན་འཛིན་ཟེར་མཁན་དེ་ ད་ལོ་100་གི་ཚུན་ཚོད་ཀྱི་ནང་ལོགས་ཀྱི་མི་རེད་ཤག་འོ་ད་དེ་འདྲའི་ཅིག་གིས་ཁོང་གིས་དང་པོ་བཤད་པའི་བཟོ་ལྟ་ཞིག་འདུག་ཁོང་གིས་ད་ལྟ་བཀའ་འགྱུར་དེ་ཡ། བཀའ་འགྱུར་རང་ཟེར་མཁན་ཡོད་མ་རེད། བོན་པོའི་བཀའ་འགྱུར་རེད་དོ་དོ། དེ་འདྲའི་བཟོ་ལྟ་བྱས། དེ་ནི་བོན་པོའི་བཀའ་འགྱུར་ཟེར་མཁན་ཅིག་བྱུང་བྱས་འདུག་བ། འོ་ད་དེ་འདྲའི་གི་སྐབས་ནས་བྱུང་ཤག་ཨ། བྱེད་དུས་ད་ལྟ་འོ་ད་ད་ལྟ་ཁ་ཤས་ཀྱིས་མི་རེ་ཟུང་གིས་འབུམ་བཞི་བཟོ་བཅོས་བཏང་བ་རེད་ཟེར་སྐད་ཆེན་པོ་བཏང་ནས་ལབ་གི་འདུག་བ། དེ་ཟེར་མཁན་གཅིག་ཡོད་རེད། ད་དེ་མ་ཡིན་པ་བོད་སྨན་མཁས་པས་བྱས་པ། བོད་སྨན་གྱི་མཁས་པ་ཟེར་དུས་བོད་ཀྱི་མིང་གིས་རྩོམ་པའི་བསྟན་བཅོས་རེད་ཟེར་མཁན་ཡོད་པ། འོ་དེ་ཡོད་རེད། བསྟན་བཅོས་ཡིན་པར་འདོད་པ། ད་རང་ལུགས་ཟེར་ག་བྱས་འདི་ང་རང་གིས་ཟེར་ནའི་འདྲ་འདུག་རྒན་ཚེ་རིང་རིན་པོ་ཆེ་གི་དགོངས་པ་གཙོ་བོར་བྱས་པ། བཀའ་གཏེར་དག་སྣང་གི་ཆུ་བོ་གསུམ་གཅིག་ཏུ་བསྡུས་པའི་བསྟན་བཅོས་ཁྱད་དུ་འཕགས་པ་ཞིག་ཡིན། འོ་འདི་བསྟན་བཅོས་ག་ལ་བཞག་ཡོད་རེད་པ། འོ་དེ་འདྲ་མང་པོ་འདུག་ད་དུང་འདིའི་ནང་ལ་མང་པོ་ཞེ་དྲག་ཡོད། ཁ་ཤས་གསུངས་ན། རྒྱུད་བཞི་རྒྱ་གར་ནས་ཚུར་བསྒྱུར་ར་རེད་ད། སྐད་ཆ་ཟེར་ནས་ལོ་རྒྱུས་སྔོན་མ་ཁ་ཤས་ཀྱི་ནང་ལོགས་སྐད་ཆ་དེ་འདྲས་ཡོད་རེད། བཻ་རོ་ཙ་ན་གིས་བསྣམས་ཕེབས་པ་རེད་ད་ཟེར་མཁན། ཡང་ཁ་ཤས་གཡུ་ཐོག་པ་གི་ཁ་ཐུག་ལ་ཕེབས་ནས་བསྒྱུར་ར་རེད་ད་ཟེར་མཁན། ད་འདྲ་མི་འདྲ་མང་པོ་ཞེ་དྲག་རེད་དེ། ད་དེ་ཚོ་ཀླན་ཀ་མང་པོ་ཡོད་རེད་ཨ། ཀླན་ཀ་ཟེར་དགོས་རེད་པ། བཞེད་ཚུལ། འོ་དེ་ནང་ད་ང་ཚོས་ཨ་ལ་ག་འདྲ་འདྲ་ཟེར་གི་འདུག་བ་ཟེར་ན། ད་དེ་དཔེར་ན་བྱུང་ལུགས་བྱུང་སྟངས་ནང་ཁོ་སྐད་ཆ་གོ་འདུག་ཟེར་རེད། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད་པ། རྒྱུད་བཞི་ཟེར་མཁན་དེ་བྱུང་ལུགས་བྱུང་སྟངས་དེ་ལ་ཉེ་དུས་ཀྱི་སྐད་ཆ་ཅིག་དང་གཅིག་པོ་མ་རེད་ད། ག་འདྲ་འདུག་ཟེར་ན་དཔེར་ན་ཟུར་མཁར་བློ་གྲོས་རྒྱལ་པོས་དེ་འདྲ་གསུངས་འདུག་བ། རྒྱུད་བཞི་བཀའ་དང་བསྟན་བཅོས་རྣམ་པར་འབྱེད་པའི་མུན་སེལ་སྒྲོན་མེ་ཟེར་ད་ལྟ་རྩོམ་ཅིག་ཡོད་པ། ང་ཚོ་ཐེངས་མང་པོ་ཀློག་ཚར་ཡོད། ཁྱེད་རྣམ་པ་ཚང་མ་གིས། དེའི་ནང་ལོགས་འདི་འདྲ་གསུངས་དང་། བོད་གངས་ཅན་གྱི་ཁྲོད་འདིར། མི་གསུམ་ཚོགས་པ་ཡན་གྱིས་སྨན་དཔྱད་ཀྱི་རྒྱུད་བཞི་དེ་བཀའ་ཡིན་ནམ་བསྟན་བཅོས་ཡིན་ཞེས་གླེང་ཞིང་། འགའ་ཞིག་གིས་ནི་བཀའ་རང་ཡིན་ཞེས་ཨུ་ཚུགས་འབའ་ཞིག་བྱེད་ཅིང་། དངོས་གནས་རང་རེད། རེད་པ། བྱས་ཙང་མི་གསུམ་ཚོགས་ད་ཡིན་ནའི་མི་གསུམ་འབྲོག་པ་དང་ཞིང་པ་མཉམ་པོ་གསུམ་ཚོགས་ཀྱི་20་ཐམ་པ་ཚོགས་ནས་དེའི་རྒྱུད་བཞི་སྐད་ཆ་བཤད་ཀྱི་མ་རེད་མ་རེད། ད་དེ་གཙོ་བོ་དེའི་ཚོགས་ཀྱི་ཁོ་ཤེས་ཡོན་ཅན་ཟེར་ནའི་འདྲ་འདུག་རིག་གནས་འདི་ལ་དོ་སྣང་གནང་མཁན་གྱི་མི་ཡིན་ན་མི་གསུམ་ཚོགས་པ་ཡན་ཆད་ཀྱིས་དེ་ནི་སྐད་ཆ་དེ་རང་བཤད་ཀྱི་འདུག་ད་སྐབས་དེ་དུས་ནས་རེད་ད། དེ་ཟུར་མཁར་བློ་གྲོས་རྒྱལ་པོའི་སྐབས་དུ་རེད་པ། འོ་དེ་ཟེར་གྱི་འདུག་ཟེར། ད་འགའ་ཞིག་གིས་ནི་བཀའ་རང་ཡིན་ཟེར་ཨུ་ཚུགས་བྱེད་ཀྱི་ཟེར། ཨུ་ཚུགས་ཟེར་མཁན་དེ་ཡང་ཨུ་ཚུགས་ཟེར་དུས་དེ་ལ་གོ་རྒྱུ་བྱུང་བ་རེད། ད་རྒྱུ་མཚན་ཞེ་པོ་ཁུངས་མ་བྱུང་ནས་ཨུ་ཚུགས་བྱས། འོ་ད་ཡིན་ནའི་ཡིན་མིན་ནའི་མིན་ང་ག་འདྲ་དེ་རང་ཡིན་ཟེར་དེ་ཚོ་ཨུ་ཚུགས་རེད་པ། ཨུ་ཚུགས་འབའ་ཞིག་བྱེད་ཅིང་། འབའ་ཞིག་ཟེར་ན་རྐྱང་རྐྱང་དེ་ཁོ་ན་བྱེད་པ་ཟེར། ད་ཁྱེད་སྐྱོན་མེད་པ་བྱས། འགའ་ཞིག་གིས་ནི་བསྟན་བཅོས་རང་ཡིན་ཞེས་གླེང་ཡང་། རེད་པ། ལུང་རིགས་གང་ནས་ཀྱང་མ་འབྲེལ་བས་ཡང་ཨུ་ཚུགས་འབའ་ཞིག་བྱེད་ཀྱི་འདུག་པས། དེ་ཨུ་ཚུགས་རེད་གཉིས་ཀ་རེད་པ། ག་རེ་ཁ་ཤས་ཀྱིས་བསྟན་བཅོས་རེད། འོ་ན་བསྟན་བཅོས་ཡིན་ན་ལུང་དང་རིགས་པ་མན་ངག་རྒྱུ་མཚན་ཁུངས་ལུང་ཤོད་ཟེར་ན་དེ་ལ་ནི་འདྲ་པོ་གུ་འདྲ་བཤད་ཐུབ་ཀྱི་མི་འདུག་གང་ལྟར་དེ་ཡང་ཨུ་ཚུགས་རང་བྱེད་ཀྱི་འདུག་འབའ་ཞིག་བྱེད་ཀྱི་འདུག་པས། དེའི་ཕྱིར་ད་ཁོང་གིས་དེ་འདྲ་ཡིན་ན་ད། དེ་ནས་རང་གི་སློབ་མ་རྣམས་ཀྱི་དོན་དུ་ལུང་རིགས་དང་འབྲེལ་བའི་གཏམ་མཁས་པ་རྣམས་ཀྱིས་གཟིགས་ན་དགོངས་པ་བདེ་ཞིང་དམངས་མ་རྣམས་བརྗོད་བདེ་ཞིང་བརླིང་བར་འདོད་པའི་གཏམ་འདི་བཤད་པར་བྱ་སྟེ། སོ་འདི་ད་ལྟ་རྒྱུད་བཞི་གི་དོན་དུ་འདི་རེད། རྩོམ་འདི་མགོ་དེ་ལ་ཡོད་རེད་དེ། རྒྱུད་བཞི་བཀའ་དང་བསྟན་བཅོས་རྣམ་པར་དབྱེ་བ་མུན་སེལ་སྒྲོན་མེ། རེད་པ། ད་འདིའི་སྔོན་ལ་བྱང་པ། སུ་རེད་གོ། བྱང་པ། བཀྲ་ཤིས། ག་རེ། བཀྲ་ཤིས་སུ་རེད། མི་ཉག་ཐོང་རེད་མ་རེད། བཀྲ་ཤིས་ག་རེ་ཨ། བཀྲ་ཤིས་དཔལ་བཟང་། འདི་ག་རེ། རྒྱུད་བཞི་བཀའ་སྒྲུབ་ཀྱི་གདམས་པ། ག་ས་ཟེར་བྱུང་བ། ཁོང་གིས་གསུངས་ན་ད་འདི་བཀའ་རང་ཡིན། བཀའ་ཡིན་པའི་ཡིན་ལུགས་རྒྱུ་མཚན་རྒྱ་ཆེན་པོ་བྱས་ཚར། ད་ངོ་མ་རེད་འདུག་པ་བསམ་ས་རེད་ཅིག་གསུངས་ཡོད་རེད། ད་མཁས་པས་གསུངས་ན་ཅི་ཡང་བདེན། རེད་པ། འོན་ཀྱང་རང་ལུགས་འདི་ཟེར། ད་ཁོང་གིས་ཟེར་ན། བཀའ་དང་བསྟན་བཅོས་ག་རེ་ཡིན་མུན་སེལ་སྒྲོན་མེ་ཟེར། འོ་ད་འདི་འདི་འདྲ་བྱས། འོ་འདུག་ཅེས་ཨ་ལེ་རྒན་ལགས་ལྷན་རྒྱས་དེ་ཚོ་མཁྱེན་དགོས་རེད་ད་ལ། ད་རྒན་པ་ཚོ་ད་སྣང་དག་མེད་ཨ། ད་གཞོན་གསར་ཚོ་ཡང་དེ་ཚོ་འདི་ཚོ་འདི་ཚོ་དོ་སྣང་ཞེ་དྲག་གནང་རྒྱུ་བྱུང་མི་འདུག་ན་དོ་སྣང་གནང་མ་གཏོགས། ད་ཁ་ས་ཞུས་པ་ནང་བཞིན་ཡིན་རེད་པ། གང་ལྟར་ང་ཚོའི་སློབ་གྲྭ་དེ་ག་རེ་བྱུང་མ་བྱུང་ཁྱེད་རྣམ་པ་རེད་ད། རེད་པ། བྱས་ཙང་ཉི་མ་གཅིག་ང་ཚོ་རིག་གནས་འདི་ལ་འགན་ཁུར་ནས་སྐད་ཆ་བཤད་ཡས་དེ་བཤད་ཀྱི་རེད་ད། ང་གཅིག་པོ་གིས་གང་དྲན་དྲན་བཤད་ཡས་དེ་ཡོང་གི་མ་རེད། རེད་པ། སློབ་གྲྭ་དེ་འགན་ཁུར། རིག་གནས་དེ་འགན་ཁུར་ནས་བཤད་ཡས་སྐད་ཆ་བཤད། དེ་དང་དེ་ཚོ་ལ་ཇུས་གཏོགས་བྱེད་དགོས། འོ་འདུག་སེ་བྱས་ནས། ཨུ་ཚུགས་འབའ་ཞིག་བྱེད་ཀྱི་འདུག་པས། ད་ཁ་ཅིག་གིས་བཀའ་རང་རེད་ད་བྱས་ན། འོ་དཔེ་འདྲ་བྱས་ན་བྱང་པ་བཀྲ་ཤིས་དཔལ་བཟང་ལྟ་བུ་རེད་པ། བཀའ་རང་ཡིན་ཟེར། ད་ཁོང་གིས་དེ་རྒྱུ་མཚན་ཞེ་དྲག་གསུངས། རྒྱ་ཆེ་ས་ནས་གསུངས་པ་རེད། དོན་གྱི་དབང་གིས་གསུངས་པ་རེད། བཀའ་ཟེར་ཡིན་པའི་ངོ་། དོན་གྱི་དབང་གིས་གསུངས་ཡོད་རེད། གསུངས་རྒྱུ་ད་ཁྱེད་རྣམ་པ་གཟིགས་ཡོད། དེའི་ཕྱིར་རང་གི་སློབ་མ་རྣམས་ཀྱི་དོན་དུ་ལུང་རིགས་དང་འབྲེལ་བའི་གཏམ་མཁས་པ་རྣམས་ཀྱིས་གཟིགས་ན་དགོངས་པ་བདེ་ཞིང་དམངས་མ་རྣམས་བརྗོད་བདེ་ཞིང་བརླིང་བར་འདོད་པས། ད་འདི་ནི་བརྗོད་བདེ་པོ་ཟེར། ཚང་མ་གི་བློ་ལ་ཕལ་ཆེར་གྱི་བློ་ལ་འགྲོ་མཁན་ཅིག་བཤད་དུས་བདེ་པོ་ཅིག་གསུང་བ་རེད། ད་དེ་རེད་པ། ཡིན་ནའི་མངོན་སུམ་རང་གོ་དུས་ཡིན་ད་གསུང་གི་མ་རེད། གསུང་བདེ་པོ་ཡོང་མ་རེད་ཁོང་གིས། འདི་འདྲ་ཡོད་ན་ད་བདེ་པོ་ཞེ་དྲག་རེད་པ། འོ་བྱས་ཙང་སྐད་ཆ་འདི་ཚོ་མཁས་པའི་སྐད་ཆ་འདི་ཚོ་གཟིགས་ཤིག་མཁས་པ་རྣམས་ཀྱིས་གཟིགས་ན་དགོངས་པ་བདེ་ཞིང་རེད་པ། འདྲ་པོ་འདུག་བསམ་བསམ་ཞིག་མཁས་པ་ཆེན་པོ་དེ་ཚོ་བསྟེན་ནས་དམངས་མ་རྣམས་བརྗོད་བདེ་ཞིང་བཤད་བདེ་པོ་དེ་འདྲ་རེད་པ། བརླིང་བར་འདོད་པ། བརླིང་པོ་བྱས། ཧ་རེ་ཧོ་རེ་ཚ་གི་ཚི་གི་ཧབ་རྒྱག་ཡིན་ན་ཟེར་གྱི་འདུག་ཁམས་པའི་སྐད་ཆ་ལ་ཧབ་རྒྱག་མ་ཡིན་པ་བྱས་རེད་བ། གླེང་བར་འདོད་པའི་གཏམ་འདི་བཤད་པར་བྱའོ་ཟེར་བྱས་ནས་གསུངས་དུས་མཁས་པ་ཆེན་པོའི་གི་གསུང་གི་དེ་རེད། དེ་དུས་ད་ད་རུང་ག་རེ་གསུངས་པ་རེད་ཟེར་ན། ཁོང་གིས་གསུངས་ན་ད་འདི་ལ་བཤད་ལུགས་གསུམ་བྱེད་ཀྱི་ཡིན་ཟེར་བ། འདི་བཤད་པ་ལ་གསུམ། ཕྱི་ལྟར་དུ་སངས་རྒྱས་ཀྱི་བཀར་འཆད་པ། ནང་ལྟར་དུ་པཎྜི་ཏའི་བསྟན་བཅོས་སུ་འཆད་པ། གསང་བ་ལྟར་ན་བོད་ཀྱི་བསྟན་བཅོས་སུ་འཆད་པའོ། ཕྱི་ནང་གསང་གསུམ་གྱི་གདམས་པ་ཟེར་ན་འོ་འདི་རེད། རེད་བ། ཟོ་དཀར་བློ་གྲོས་རྒྱལ་པོའི་དགོངས་པ་འདི་རེད་ད། ཕྱི་ནང་གསང་གསུམ་ད་འདི་རེ་རེ་ལ་རྒྱུ་མཚན་དམིགས་པ་བྱས་ནས་ཡོད་རེད། བྱས་ཙང་འདི་གསུམ་འདི་མ་ཤེས་ན་འཐུས་ཀྱི་མ་རེད། དེ་བཞིན་གོང་གི་དཔེར་ན་མཁས་པ་རྣམས་ཀྱིས་གསུངས་ན་དགོངས་པ་བདེ་ཞིང་གཟིགས་ན་དགོངས་པ་བདེ་ཞིང་རྨོངས་པ་རྣམས་ལྟ་བདེ་བ། རེད་བ། སྤྱིར་ན་བརླིང་ཞིང་བབ་ཆགས་པ་ཅིག་བཤད་ཀྱི་ཡིན་ཟེར་བ་འདུག་བཤད་ན་འཐུས་ཀྱི་ཡོད་མ་རེད། རེད་བ། མ་ཚང་བྱས་ན་རྒྱུད་བཞི་ད་བཀའ་རེད་པས་བསྟན་བཅོས་རེད་པས་ཐག་གཅོད་ཟེར་ན། ཐག་མ་གཅོད་མ་ཐུབ་པ་ལོ་བརྒྱ་ཕྲག་དེ་སྐད་ལས་པ་རེད། ད་ལྟའི་མི་གི་ངོས་ནས་བཤད་ན་སུ་ཞིག་གིས་ཐག་ཆོད་མ་རེད། ཁོང་དེ་ཚོའི་ཚོར་འདུ་གས་ཡ། དཔང་པོ་བྱས་ནས་གསུང་བ་རེད་མ་གཏོགས་གཅིག་གིས་གཅིག་གིས་གསུང་ཐུབ་ཀྱི་མ་རེད། རེད་བ། འོ་དེ་འདྲ་བྱས་ནས་གསུང་བ་རེད། ད་ཡིན་དུས་ངས་ད་ལྟ་འདི་ག་རེ་ཟོ་དཀར་བློ་གྲོས་རྒྱལ་པོ་གི་འདི་ཆ་ཚང་མ་ཞུས་མེད་ཨ། དགོས་ཡས་ཡོད་མ་རེད། ཁྱེད་རྣམ་པ་སོ་སོ་གཟིགས་ཐེངས་མང་པོ་གཟིགས་ཚར་ཡོད་ཀྱི་རེད། གཟིགས་མྱོང་མེད་ན་གཟིགས་དང་། འདི་དེབ་རྩོམ་འདི་སྔ་མ་དང་པོ་འདི་ལ་སྨན་རྩིས་ཁང་གི་འདི་བྱས་པ་རེད། དཔྱད་རྩོམ་ཕྱོགས་བསྒྲིགས་དེབ་སྔོན་པོ་ཅིག་ཆུང་ཆུང་བྱས་པ་རེད། དེབ་སྔོན་པོ་ཆུང་ཆུང་ཅིག་ད་དེབ་འདི་སྔ་པོ་རེད་ད། 80ཡིན་ན་70འི་ནང་ལ་80མེད་འགྲོ། 80འི་ནང་ལ་ཡིན་པ་ཅིག་འོ་འདིའི་ནང་ལ་ཡོད་རེད། གཟིགས་དང་ལྟད་མོ་ཡོད་རེད། འོ་ད་བཀའ་ཡིན་པར་འདོད་པ་རྣམས་ཀྱིས། ད་འདི་ག་རེ་ཟེར་ན། བྱེ་བྲག་བཤད་མཛོད་ཆེན་མོའི་ལུང་དྲངས་ཏེ། སྨན་གྱི་ནགས་སུ་ལོ་བཞི་སྟེ་ཞེས་སྟོན་པས་སྨན་པའི་རྒྱལ་པོའི་སྐུར་བཞེངས་ཏེ་སྤྲུལ་པའི་གྲོང་ཁྱེར་ལྟ་ན་སྡུག་ཏུ་རྒྱུད་བཞི་གསུངས་པ་དང་། ད་འདི་ཁུངས་འདྲེན་ཏེ་ག་རེ་ཟེར་སོང་ན། བཀའ་རེད་གསུང་མཁན་གྱི་ཁུངས་འདྲེན་མཁན་ཚོ་གི་བྱེ་བྲག་བཤད་མཛོད་ཆེན་མོ་ཟེར་མཁན་གྱི་དེ་གི་གཞུང་གི་ལུང་དྲངས་ནས། སྨན་གྱི་ནགས་སུ་ལོ་བཞི་སྟེ་ཟེར། སྨན་གྱི་ནགས་སུ་སྟོན་པ་གི་ལོ་བཞི་བཞུགས་ནས་ཨེ་ནི་ཇི་ལྟར་ཆོས་བསྟན་པའི་སྐད་ཆ་ཡོད་རེད་པ། འོ་འདི་རྒྱུད་བཞི་རེད་ཟེར་ནས་ཁུངས་འདི་ལ་དྲངས་ཀྱི་ཡོད་རེད། སྤྲུལ་པའི་གྲོང་ཁྱེར་ལྟ་ན་སྡུག་ཏུ་ཟེར་རྒྱུད་བཞི་གསུངས་པ་དང་། ལྟ་ན་སྡུག་དེ་ཡང་ཨོ་རྒྱན་གྱི་ཡུལ་སོགས་བཞེད་པ་སྣ་ཚོགས་ཀྱིས་ངོས་འཛིན་མཛད་པ་དང་། འོ་དེ་རེད། བཀའ་དེ་ཡི་སྟབས་བདེ་པོ་ཅིག་དང་ཡོད་མ་རེད། ཁུངས་འདི་འདུག་སེ་བྱེད་ཀྱི་འདུག་ཟེར། ལྷག་པར་དུ་འོ་དེ་རེད་བ། ད་འདི་ལྷག་པར་དུ་བྱང་པ་བཀྲ་ཤིས་དཔལ་བཟང་གི་རྒྱུད་བཞི་བཀའ་སྒྲུབ་ཀྱི་བསྟན་བཅོས་ཀྱང་དམིགས་སུ་མཛད། འོ་ད་ཁོང་གིས་ཨུ་ཚུགས་མཐའ་ལ་སྐྱེལ་ནས་ཟེར་ནས་འདྲ་འདུག་དགོས་པ་དམིགས་ཡུལ་ཡོད་རེད་ཨ། འདི་བྱང་པ་བཀྲ་ཤིས་དཔལ་བཟང་ཟེར་དུས་མཁས་པ་དཔེ་མི་སྲིད་པ་རེད་ད། བྱེད་དུས་ཁོང་གསུང་བ་འདི་རྦད་ནོར་ར་རེད། ཁོང་གིས་དེ་བྱས་པ་རེད། དེ་འདྲ་ཟེར་ཡ་ཡོད་མ། ཁོང་ཁོ་རང་ལ་དགོས་པ་མི་འདུག་སྐབས་དེ་དུས་ཀྱི་དུས་ཚོད་དང་ལོ་རྒྱུས་ཀྱི་རྒྱབ་ལྗོངས་ལ་བལྟས་སོང་ན། འདི་ཟེར་ཡ་ལ་དམིགས་ཡུལ་ཡོད་རེད། འོ་རིག་གནས་འདི་ལ་དགོས་པ་ཡོད་པ་གི་སྐབས་ནས་ཤོད་ཀྱི་ཡོད་རེད། དེ་ང་ཚོས་མཁྱེན་དགོས་རེད་ད། འོ་བྱེད་དུས་རྩོམ་འདི་ཡིན་གཅིག་མིན་གཅིག་སྐྱོན་པ་རེད་ད། བཀའ་སྒྲུབ་ཀྱི་བསྟན་བཅོས་ཀྱང་དམིགས་སུ་མཛད་དེ་རྒྱུ་མཚན་མང་དུ་དྲངས་པ་སོགས་ཡོད། འདི་བཀའི་སྐོར་དེ་རེད་ཨ། འདི་བཀའི་སྐོར། ད་དེ་ནས་ཤུགས་ཆེ་ཤོས་དེ་མངོན་གསལ་ཇེམ་ཇེམ་བྱས་ནས་བཀའ་ཡིན་པར་སྒྲུབ་མཁན་དེ་འོ་ཁོང་རེད། བྱང་པ་བཀྲ་ཤིས་དཔལ་བཟང་། ད་གཡུ་ཐོག་རྙིང་མས་རྒྱུད་བཞིའི་རྩ་བ་མཛད་པ་དེ་ད་ཞུ་བ་དེ་ག་འདྲ་བྱས། གཉིས་པ་དེ་འོ་རེད། རྒྱུད་བཞིའི་རྩ་བ་མཛད་པ་དེ་ཁྲི་སྲོང་ལྡེ་བཙན་དང་དེ་ནས་བཻ་རོ་ཙ་ན་རྣམ་གཉིས་ཀྱིས་བཀའ་བགྲོས་ཏེ། འཕྲལ་དུ་གཏེར་ལ་སྦས་ནས་མི་ལོ་150ཙམ་འདས་རྗེས། གཏེར་སྟོན་བྲག་སྔོན་དབང་ཕྱུག་འབར་བས་གཏེར་ནས་བཞེས་པའི་ལོ་རྒྱུས་ཡོད་པས་ན་གཏེར་མར་གྲུབ་པ། འོ་ད་འདི་ང་ཚོ་གཏེར་མ་ཟེར་དེ་བཞིན་ལྔ་ཡོད་པ། ཨ་ལ་ང་ཚོ་དེ་རིང་བཤད་པ་དེ་ལྔའི་ནང་ནས་གཉིས་པ་དེ་གཏེར་མ་དེ་ག་ཟེར་གྲུབ་པ་རེད་ན། གཏེར་མ་འདི་ཟེར་གྱི་ཡོད་རེད་ད། འདི་ཟེར་བ་མ་ཟད་ཁ་ཤས་ཟེར་ན་ད་འདི་གཏེར་མ་དངོས་སུ་རང་བྱས་ནས་རེད་ཟེར་བྱས་ནས་འོ་འདི་གསུང་གི་ཡོད་རེད་དེ། ད་ལྟ་འདི་དངོས་སུ་བྱས་ནས་གཏེར་མ་གཏེར་མ་ཟེར་མིང་བཏགས་པ་རེད་མ་གཏོགས། གཏེར་མ་གཞན་དག་གི་མཚན་ཉིད་ཚང་བ་གི་གཏེར་མ་མ་རེད་གསུང་གི་འདུག་རྒན་ལགས། འདི་གཏེར་གཏེར་ཟེར་ན་སྐབས་དེ་དུས་གནས་སྐབས་གཅིག་ལ་མ་སྤེལ་བའི་དུས་ལ་མ་བབ་པར། གནས་སྐབས་གཅིག་ལ་ཉར་ཚགས་བྱས་པ་རེད། སྐབས་དེ་དུས་ཐོབ་རྒྱག་སྐབས་དེར་བཏོན་སོང་ན། དེ་བྱེད་ཀྱི་ཡོད་རེད་ག་རེ། སྐབས་དེ་དུས་དཔེར་ན་གཡུ་ཐོག་རྙིང་ད་འདི་ཟེར་དུས་གཡུ་ཐོག་རྙིང་མ་བ་གི་གཡུ་ཐོག་རྙིང་མས་ཀྱི་དེ་ནི་རྒྱུད་བཞིའི་རྩ་བ་མཛད་པ་དེ་ཟེར་གྱི་ཡོད་པ། ང་ཚོ་ད་ལྟ་གཤམ་ལ་ཡོང་གི་ཡོད་ཨ། བྱེད་དུས། དེ་དུས་ཙམ་པ་ལ་གཡུ་ཐོག་རྙིང་མ་ད་ལྟ་ཡིན་ན་ང་ཚོས་ལྟ་བུ་བྱས་ན་ད་རྦད་དེ་ཁོ་རང་སངས་རྒྱས་སྨན་གྱི་བླ་མ་དང་ངོ་དབྱེར་མེད་ཡིན་ཟེར་ཚང་མ་གི་ཡིད་ཆེས་བྱེད་ཀྱི་རེད་དེ། སྐབས་དེ་དུས། དུས་དེའི་དུས་སུ་ལ་གཡུ་ཐོག་པ་ལ་དེ་ག་ཚོད་ཀྱི་ཡོངས་གྲགས་ཁས་ལེན་མཁན་ཡོད་ཀྱི་མ་རེད། མེད་སོང་ན། ད་གང་བྱུང་མ་བྱུང་བརྩམས་ཤག་ཟེར་ནས་ཀླན་ཀ་ཡོང་། དེ་ལ་ཚད་མར་མི་འཛིན་པ་ལ་སོགས་པ་ཟེར་རྒྱུ་གཏམ་རྒྱུ་ཡོང་ངེས་ཀྱི་རྒྱུ་མཚན་ཉེན་ཁ་ཡོད་དུས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་ལོ་ཆེན་བཻ་རོ་ཙ་ན་གཉིས་མི་ཆེ་ཤོས་ཅིག་གཉིས་བཀའ་གྲོས་བྱས་ནས། ཨོ་གནས་སྐབས་ཅིག་མ་སྤེལ། སྤེལ་ན་ཡོང་ས་མ་རེད་ཟེར་བྱས་ནས་དཔེ་ཉར་ཚགས་བྱས་པ་རེད་གསུངས་འདུག་རྒན་ལགས། ཨོ་དཔེ་མ་ཉར་ཚགས་བྱས། བསམ་ཡས་ཀ་བ་བུམ་པ་ཅན། ད་ཡིན་ནའི་འདི་དཔེ་ཉར་ཚགས་བྱས་པ་འདི་ལ་གཏེར་མ་ཟེར་བཏགས་པ་རེད་མ་གཏོགས། འདི་ལ་གཏེར་གྱི་གཏེར་བྱང་དང་གཏེར་གྱི་བྱང་བུ་བྱས་ནས་གཏེར་སྟོན་རང་གིས་ཚུར་བཏོན་པའི་གི་སྐད་ཆ་དེ་འདྲ་དེ་ཏག་ཏག་རང་མཚན་ཉིད་འགྲོ་གི་མ་རེད་གསུངས་འདུག། ད་ཡིན་ན་ཡང་ཁ་ཤས་ཀྱིས་རྦད་དེ་གཏེར་གྱི་བྱང་བུ་ནས་དེ་ནས་མར་ཕབ་པ་རེད་ཟེར་མཁན་ཡང་འདུག་གོ། ཡང་འདུག་ཨ། འོ་རྒན་ལགས་ཀྱིས་གསུངས་ན་དེ་འདྲ་རང་ད་མ་རེད། ད་གཏེར་མ་གཏེར་མ་ཟེར་ནས་ཉར་ཚགས་བྱས་པ་རེད་གསུང་གི་འདུག་ནམ་ཞིག་དུས་ལ་བབས་སོང་ན་མར་བཏོན་ནས་ཨེ་ནི་ཡོངས་གྲགས་བྱེད། དེ་བྱས་བྱས་པ་རེད་པ། མི་ལོ་150་འདས་ཚར་དུས་ཨེ་ནི་གཏེར་སྟོན་དྲང་ངེས་དབང་ཕྱུག་འབར་བ་གིས་དེ་ཚུར་བཞེས། ཁོང་ལ་ཡང་ལུང་རྐྱང་རྐྱང་དེ་འདྲ་ཡོད་རེད། ད་མར་སྤེལ་བའི་དུས་ལ་བབས་སོང་། ད་ཐོན། ད་བཀྲམ་ཞིག་ཟེར་བྱས་ནས་དེ་འདྲ་ཡོད་དུས། དེ་ལ་བརྟེན་དུས་ད་དེ་དུས་ཙམ་པ་ཨེ་ནི་མི་ལོ་150་ཙམ་འགྲོ་ཚར་དུས་དེ་ནི་གཡུ་ཐོག་པ་གི་མཚན་སྙན་གྲགས་ཡོངས་གྲགས་རང་བཞིན་ཡིད་ཆེས་ཀྱི་རང་བཞིན་ཚང་མ་འཕེལ་ཚར་དུས་ཨེ་ནི་མར་བཏང་བ་རེད། འོ་དེ་འདྲ་ཡོད་རེད། བྱས་ཙང་འདི་ལ་གཏེར་མ་ཟེར་བྱས་ན་འོ་འདི་རེད། ད་རྒྱུད་བཞི་གཏེར་མ་དེ་འདུག་སེ་རེད་མ་གཏོགས་གཞན་དག་གི་གཏེར་མ་གི་སྐད་ཆ་མ་རེད། རེད་བ། ད་གསུམ་པ་དེ་ཉེ་དུས་འགའ་རེས་བོན་གྱི་སྟོན་པ་གཤེན་རབ་མི་བོ་ཆེའི་དུས་སུ་བྱུང་བའི་གསོ་དཔྱད་ཀྱི་གཞུང་འབུམ་བཞི་བཟོ་བཅོས་བྱས་པ་ལས་རྒྱུད་བཞི་བྱུང་བར་འདོད་པ། འོ་ད་དེ་མི་རེ་གཉིས་ཅིག་གིས་ད་ལྟ་ཞེ་པོ་ཅིག་ཨུ་ཚུགས་རྒྱག་གི་འདུག་བ། ཨུ་ཚུགས་རྒྱག་པ་མ་ཚད་ད་དེ་རེད། གང་ལྟར་བློ་གྲོས་རྒྱལ་པོས་གསུངས་པ་དེ་རྒྱུ་མཚན་གནས་ལུགས་གང་ཡང་ཤོད་རྒྱུ་མེད་ནས་ཨུ་ཚུགས་འབའ་ཞིག་བྱེད་ཀྱི་སོང་། ད་ད་ག་རང་འདུག་རེད་བ། དངོས་གནས་བྱས་ན་ད་ཆོས་ཞེ་དྲག་ཡོད་མ་རེད་དེ་ཚོ། བཤད་ལུགས་འདི་ནི་ལོ་རྒྱུས་དང་དོན་དངོས་གང་གི་ཐད་ནས་ཀྱང་ཁུངས་མི་འཁྱོལ་བ་ཞིག་ཡིན། འདི་ངའི་སྐད་ཆ་ཡིན་ཨ། གཞུག་མ་དེ། འོ་བཤད་ལུགས་འདི་ཁུངས་རྩ་ནས་འཁྱོལ་མ་རེད། རེད་བ། ད་ལྟ་ང་ཡི་ལོ་རྒྱུས་དང་བར་པའི་བྲིས་པའི་དེབ་འདི་ནང་ལ་གསལ་ཐག་ཆོད་བྲིས་ཡོད། རེད་བ། འོ་གསལ་ཐག་ཆོད་བྲིས། ཁྱོན་ནས་རང་ཁུངས་མ་འཁྱོལ་བ་གི་རྫུན་པོ་རང་རྫུན་ཆེན་རང་རེད་ད་ཟེར་བྲིས་ཡོད། རེད་བ། ད་བཞི་པ་དེ་བོད་སྨན་མཁས་པས་བྱས་པའི་བསྟན་བཅོས་སུ་འདོད་པ། རེད་བ། འདོད་པ་དེ་ག་རེ་ཟེར་ན་དཔེར་ན་ད་ལུང་མང་པོ་ཡོད་རེད། རྒྱུ་མཚན་མང་པོ་བཤད་ཡོད། བོ་དོང་ཕྱོགས་ལས་རྣམ་རྒྱལ་དེ། རྩ་ཆུའི་སྒོ་ནས་ནད་ངོས་འཛིན་པ་དེ་རྒྱ་གར་འཕགས་པའི་ཡུལ་དུ་བཤད་པ་མེད། བོད་ཀྱི་སྨན་པ་བྱང་ཆུབ་སེམས་དཔས་མཛད། ད་རྩ་ཆུའི་སྒོ་ནས་བཤད་པ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན་རྒྱུད་བཞིའི་དགོངས་དོན་གཙོ་ཆེ་ཤོས་ཤིག་ཡིན་པ། རྩ་མདོ་ཆུ་མདོ་གཙོ་བོར་གྱུར་པ། ཅེས་གསུངས་པ་དང་། སྟག་ཚང་ལོ་ཙཱ་བས་མཛད་པའི་གསོ་དཔྱད་ཉེར་མཁོ་གཅེས་བཏུས་ཞེས་པ་ལས་ནི་བོད་སྨན་མཁས་པས་སྦྱར་བའི་རྒྱུད་བཞི་དང་། དེ་ཁོང་གིས་ད་དངོས་སུ་ཁོ་རང་གསུངས་པ་རེད་ད། བོད་སྨན་མཁས་པས་སྦྱར་བའི་རྒྱུད་བཞི། འདི་བོད་སྨན་མཁས་པ་གིས་བོད་ཀྱི་མི་གིས་རྩོམ་བཞག་འདུག་རེད། ཞེས་གསུངས་ཤིང་། དཔའ་བོ་གཙུག་ལག་ཕྲེང་བས་ཀྱིས་ཀྱང་དེ་ནི་ཆོས་འབྱུང་མཁས་པའི་དགའ་སྟོན་ལ་དེ་ཚོ་ཐམས་ཅད་འདུག་ཨ། ག་རེ་གསུངས་ར་ཟེར་ན་ཆོས་དགའ་སྟོན། མཁས་པའི་དགའ་སྟོན་ནང་དུ་ཡང་རྒྱུད་བཞི་གཡུ་ཐོག་པས་མཛད་པ་ཡིན་པ་དངོས་སུ་བསྟན་ཡོད། རེད་བ། ཆོས་འབྱུང་མཁས་པའི་དགའ་སྟོན་ལ་གཟིགས་དང་ཡོད། དངོས་སུ་བསྟན་ཡོད། དེ་བཞིན་དུ་ཀློང་རྡོལ་བླ་མ་ངག་དབང་བློ་བཟང་རྒྱ་མཚོའི་གསུང་འབུམ་ད་འདི་ཚོ་འདི་ཚོ་དུས་ཕྱིས་ཙམ་གྱི་མི་རེད་བ། ཁོང་གིས་དེ་ཚོའི་ནང་ལ་ག་རེ་ཟེར། གསོ་བ་རིག་པ་ལས་བྱུང་བའི་མིང་གི་རྣམ་གྲངས་ནི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་སྦྱོར་བ་བརྒྱད་པ་དང་། སློབ་དཔོན་དཔའ་བོའི་སྨན་དཔྱད་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ། དེའི་འགྲེལ་པ་ཁ་ཆེ་ཟླ་བ་མངོན་པར་དགའ་བས་མཛད་པའི་གླེགས་བམ་གཉིས། ད་འདི་ཟེར་གྱི་ཡོད་རེད། ག་རེ། ད་ལྟ་ང་ཚོ་འགྲེལ་པ་ལྟར་ཟེར། འོ་གཉིས་རྣམས་ནི་རྒྱ་གར་གྱི་གཞུང་དང་དེ་ཁ་གསལ་པོ་བྱས། སྦྱོར་བ་བརྒྱད་པ་སློབ་དཔོན་ཀླུ་སྒྲུབ། དེ་ནི་དཔའ་བོ། འོ་དེ་ནི་ཁ་ཆེ་ཟླ་བ་མངོན་པར་དགའ་བ་ལ་སོགས་པ་མཛད་པ་དེ་ནི་རྒྱ་གར་གྱི་གཞུང་རེད། ཡིན་ཐག་ཆོད་རེད་པ། མི་རྒྱ་གར་གྱི་མི་རེད་པ། བོད་ཀྱི་སྨན་གཞུང་ནི་གཡུ་ཐོག་གསར་རྙིང་གཉིས་བྱུང་བའི་རྙིང་མ་ནི་སྟོད་ལུང་སྐྱིད་ནར་སྐུ་འཁྲུངས་ཤིང་བདེ་གཤེགས་སྨན་པའི་རྒྱལ་པོའི་སྤྲུལ་པར་གྲགས། བསམ་ཡས་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་སྨན་པ་ཡང་མཛད་པ་དེས་རྒྱུད་བཞི་མཛད་པར་གྲགས་ཤིང་། ཡང་དེ་ནི་གྲགས་ཤིང་ཟེར་ཡོད་རེད། འོ། བསམ་ཡས་དབུ་རྩེར་གཏེར་དུ་ཡང་སྦས། ཁོང་གིས་ད་སྡོམ་རྒྱག་འདུག་ང་། བསམ་ཡས་དབུ་རྩེ་གང་ལྟར་དབུ་རྩེ་བར་ཁང་གི་ཀ་ཤུའི་ནང་ལོགས་ལ་ཀ་མཐོ་པོ་དེ་ཚོ་མི་ཀ་མངོན་གསལ་དོད་ཤོས་ཅིག་གི་དཀྱིལ་ན་བཞག་ཡོད་ཀྱི་རེད་པ། གཅིག་ན་ནི་དད་ལྡན་ཡིན་གྱི་རེད། གཉིས་ན་ནི་ག་རེ་ཟེར་བ་རེད། བཙན་པོ་རེད་ད། ཀ་གི་རྩེ་ལ་བཞག་ཟེར་ན་འདུག་པ། ཡར་འཛེག་པ་བྱུང་ནས་ཁག་པོ་ཞེ་དྲག་ཡོད་རེད། འོ་དེ་འདྲ་བྱས་ནས་ཨག་ཤིང་། དབུ་རྩེར་གཏེར་དུ་ཡང་སྦས། ཕྱིས་སུ་གྲྭ་ཐང་པ། གྲྭ་པ་མངོན་ཤེས་ཅན་གྱིས་གཏེར་ནས་བཏོན་པ་ཡིན་ཡང་ཟེར་རོ། ཟེར་ཏེ། ཀློང་རྡོལ་ངག་དབང་བླ་མ་ངག་དབང་གི་བློ་བཟང་རྒྱ་མཚོ་གིས་དེའི་སྒྲོམ་གཞི་དེ་ཏག་ཏག་ཅིག་བྱས་ནས་མར་གསུངས་འདུག་ག་བསྡུས་བསྡུས་ཅིག་ད་ང་ཚོ་ད་དུང་ལག་ལེན་གསལ་བྱེད་འདི། སྐྱིན་པ་ཚེ་དབང་རྒྱལ་པོ་གི་རྒྱུད་བཞིའི་འགྲེལ་པ། རེད་པ། ལག་ལེན་གསལ་བྱེད་འདི་འདི་མ་རེད་པས། ག་རེ། མན་ངག་རྒྱུད་རེད་པས། ལག་ལེན་གསལ་བྱེད་རེད་པ། ཨའོ། ཕྱི་མ་རྒྱུད་རེད་པས། ལག་ལེན་གསལ་བྱེད་ཕྱི་མ་རྒྱུད་བྱས། མན་ངག་རྒྱུད་སྐོར་ལ་ག་ཟེར། འདུལ་བའི་འདོད་འཇོ། འོ་རེད། འདུལ་བའི་འདོད་འཇོ་མན་ངག་རྒྱུད། དང་པོ་སྨྲ་བ་མཆོག་ཐོབ་བྱས། རྩ་རྒྱུད། སྨྲ་བ་མཆོག་ཐོབ་ཚིག་དོན་ཉི་མ། འདུལ་བའི་འདོད་འཇོ་ལག་ལེན་གསལ་བྱེད། འོ་དེ་ཕྱི་མ་རྒྱུད་རྐུབ་དེ་འདི་འདྲ་འདུག་རྒྱུད་བཞི་འདི་ཉིད་ཟེར་ཡ་ད་འདུག་སེ་བྱས་ནས་མང་པོ་ཅིག་གིས་འདི་གསུང་གི་འདུག་བ། ག་ཟེར། གསུངས་ཟིན་ནས་ངོས་འཛིན་བྱེད་ཀྱི་འདུག་ཁ་ཤས་ཀྱིས། སྐྱིན་པ་ཚེ་དབང་རྒྱལ་པོ་གིས་རྒྱུད་བཞི་བཀའ་ལྟར་དུ་ངོས་འཛིན་བྱས་ཡོད་ད་གསུང་གི་འདུག་དེ་ངས་ཟེར་ན་བྱས་མི་འདུག་ཞུ་བ་ནི་ན། གཞུག་དེ་འདི་འདྲས་གསུངས་ཤག་རྒྱུད་བཞི་འདི་ཉིད་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོས་གསོ་དཔྱད་ཀྱི་གཞུང་མང་པོ་ལས་བཏུས་ཏེ་ཕྱོགས་གཅིག་ཏུ་བསྡེབས་པ་མཁས་པ་རྣམས་བཞེད་ནའང་དགོས་པའི་དབང་གིས་གླེང་གཞི་སོགས་བཀོད་པའི་དངོས་བསྟན་ལྟར་བཤད་ན་ཞེས་གསུངས་པ་དང་། ག་རེ་བྱས་ཟེར་ན། མཁས་པ་ཚོ་གིས་རྒྱུད་བཞི་གི་དེ་ནི་ག་རེ་ཟེར། དེ་གཡུ་ཐོག་པ་གི་དངོས་གནས་བྱས་ན་གཡུ་ཐོག་རྗེ་བཙུན་གཡུ་ཐོག་པ་གིས་གཞན་དག་ནས་བཏུས་ཟེར་ན་འདྲ་འདུག་གང་ལྟར་འདུག་སེ་ལེགས་སྒྲིག་བྱས་ནས་མཛད་པ་རེད་ཞེ་ནའང་། དགོས་པའི་དབང་གིས་རྒྱུད་བཞི་ཁོ་རང་གི་གཞི་གྲུབ་དུས། བཀའ་ལྟར་དུ་མཛད་འདུག་མཛད་ཡོད་རེད་པ། ང་ཚོ་ཕུན་སུམ་ཚོགས་པ་ལྔ་ལྡན། བཀའ་ལྟར་དུ་མཛད་འདུག་མཛད་པ་ལྟར་དུ་བཀོད་ན་ཟེར་ཁོང་གིས། ཁོང་གིས་ཡང་རྒྱུད་བཞི་ཁོ་རང་ག་འདྲ་ཞིག་གྲུབ་པ་ལྟར་དུ་བྱས་ན་ངས་འགྲེལ་བཤད་རྒྱག་དུས་ཡང་བཀའ་ཡི་འགྲེལ་བཤད་རྒྱག་ལུགས་བྱས་ནས་མར་བཤད་ཀྱི་ཡིན་ད་གསུངས། བྱས་ཙང་ཁོང་གིས་ངས་ཟེར་འདི་རྒྱུད་བཞི་བོད་ཀྱི་སྨན་པ་གིས་མཛད་པ་དེ་ཁས་བླངས་ཤག་བ། ཡར་མར་གཟིགས་དང་ད་རེད་པ། ཟུར་གཅིག་གི་སྐབས་ལ་གནད་འགག་ཅིག་ཡོད་ནས་ཁྱོན་ཡོངས་ནས་ལྟ་དུས་དེ་ཡས་འདུག་ཨ། དེ་ཡས་འདུག་ད་ལ་དེ་ཚོ་ང་ཚོ་འདི་མ་རོབ་ཙམ་ཞིག་ཁྱེད་རྣམ་པ་ལ་ད་ལོ་ཆུང་བ་ཚོ་ལ་ཡིན་ད། འདི་འདྲ་འདི་འདྲ་འདུག་བཤད་ལུགས་ལྟ་ས་རེད་པ། ད་རང་ལུགས་ཟེར་བ་དེ་ང་རང་གི་གོ་བ་ལེན་ཟེར་ན་ད་རྒན་ཚེ་རིང་རིན་པོ་ཆེ་གིས་ག་འདྲ་བྱས་ནས་གསུང་གི་འདུག་པ་རེད་པ། ད་མང་ཆེ་ས་གི་ད་ལྟ་འདི་ལྟར་དུ་ཟེར་གི་འདུག་རེད་པ། ཟེར་ན་ཕལ་ཆེར་ད་ཅིང་ཟུར་མཁར་བ་གིས་གསུངས་པ་ནང་བཞིན་བྱས་ནས། མཁས་པ་ཚོ་གིས་བལྟས་ན་ཡང་བློ་ལ་འགྲོ་བ། མི་གཞན་ལ་བལྟས་ན་ཡང་བློ་ལ་འགྲོ། ལྷག་པར་དུ་ད་ལྟ་ཡིན་ན་ང་ཚོ་ནང་ཁུལ་གཅིག་པོ་སྐད་ཆ་མ་རེད་པ། ད་འདི། ད་ལྟ་ཆ་འཕྲིན་གྱི་དུས་ཚོད་འདི་ག་ཚོད་ལ་སླེབས་ཚར་ཡོང་རེད། ང་ཚོ་བོད་ཀྱི་སྨན་པ་ཚོ་གི་ནང་ཁུལ་ལ་གཅིག་བཤད་པ་གི་འགྲིག་གི་མི་འདུག་བ། འདི་ལ་ཇུས་གཏོགས་བྱེད་མཁན་ཞེ་པོ་སླེབས་སོང་ག་ད། ད་བོད་ཀྱི་གསོ་བ་རིག་པ་ཟེར་མཁན་ག་འདྲ་ཡིན་མིན། འོ་བྱེད་དུས་ཙམ་པ། ཕྱི་ནང་ག་པར་བཤད་ནའི་སྐད་ཆ་འདི་སྤྱི་བཏང་གི་འགྲོ་མཐུན་པ་ཅིག་ད་ཡིན་ནའི་ང་རའི་ངོས་འཛིན་བྱས་ན་འདི་ད་ག་རེ་ད་བྱས་ནས་གཏན་འཁེལ་ནས་མཐའ་གཅིག་ཏུ་མི་ཡོངས་རྫོགས་ཁས་བླངས་པ་ཅིག་ད་ལྟ་སུ་གཅིག་བཟོ་ཐུབ་ཀྱི་མ་རེད། དེ་འདྲའི་བཟོ་ཐུབ་མཁན་མི་མི་འདུག་ད། རེད་པ། མི་དེ་ཚོ་ཡོད་དུས་ཡང་བཟོ་ཐུབ་མི་འདུག་ཡ། ད་ལྟའི་མི་གིས་ད་ཕར་ཞོག་རེད་པ། ད་ཡིན་ནའི་ང་ཚོ་རང་ཨ་ལ་རྒྱུ་མཚན་མཁས་པས་བཤད་ན་ཅི་ཡང་བདེན། འོན་ཀྱང་རང་ལུགས་བསྟེན་ས་དགོས། རང་ལ་རྒྱུ་མཚན་བྱས་ནས་བཤད་ལུགས་ཅིག་དགོས་ཀྱི་འདུག་ག་འོ་འདི། ད་རྒན་ཚེ་རིང་རིན་པོ་ཆེ་ཡིན་ན་སོ་སོ་ལ་ཡོད་རེད། ཡོད་པ་ཙམ་མ་ཟད་རྒན་ལགས་ཀྱི་ལྗགས་རྩོམ་དེ་ཚོའི་ནང་ལོགས་ལ་ད་ལྟ་ཁྱེད་རྣམ་པ་གི་ཕྱག་ཁུལ་ཡོད་དེབ་དེ་ཚོའི་ནང་ལ་ཡོད་རེད་ཨ། ག་འདྲ་བྱས་ནས་གསུངས་འདུག་འོ་ད་དེ་གཞི་བྱས་ནས་ང་རང་གི་དེ་ཡང་གོ་བ་ལེན་ལུགས་འདྲ་ཅིག་དེ་འདྲས་བཤད་ཀྱི་ཡོད། རང་ལུགས་དེ་ནི་བཀའ་གཏེར་དག་སྣང་གི་ཕྱོགས་གསུམ། ད་དོན་དག་འདི་རྒན་ལགས་བཀའ་མོལ་རེད། ད་འདི་ཡང་དང་པོ་བྱས་ཡང་ད་འོ་དེ་ན་ཁུངས་རྒྱག་གི་ཡིན་ཨ། འདི་དང་པོ་གསུང་མཁན་འདི་སྐད་ཆ་འདི་གསུང་མཁན་འདི་རྒན་ལགས་ཀྱི་དགེ་རྒན་རེད་ཤག་དགེ་རྩེ་འགྱུར་མེད་བསྟན་པ་རྣམ་རྒྱལ། ཀཿཐོག་གི་མཁན་པོ་སྤྲུལ་སྐུ། རིག་པའི་གནས་10་ལ་མཁས་པ་དཔེ་མི་སྲིད། ད་རྒན་ལགས་ཀྱི་རྩ་བའི་བླ་མ་ངོ་མ་དགེ་རྒན་ངོ་མ་དེ་དགེ་རྩེ་འགྱུར་མེད་བསྟན་པ་རྣམ་རྒྱལ་ཡིན་གསུང་གི་འདུག་ཨོ། ཁོང་གི་གསུང་གི་ནང་ལ་འདི་གསུངས་ཤག་བཀའ་གཏེར་དག་སྣང་ཕྱོགས། ད་ད་ཅི་ང་ད་ཟུར་མཁར་བློ་གྲོས་རྒྱལ་པོས་གསུངས་ན་གང་གསུངས་སོང་། ཕྱི་ནང་གསང་བ་གསུམ། འདྲ་པོ་རེད། བབས་ས་གཅིག་གི་སྒང་ལ་བསྡད་ཀྱི་འདུག་ཨ། འོ་དེ་བྱེད་དུས་དེ་ནི་བསྟན་བཅོས་ཁྱད་དུ་འཕགས་པ་ཞིག་ཡིན་པར་འདོད་པ་ཡིན། ག་རེ་བྱས་སམ། འདི་ཡང་ཀོང་སྤྲུལ་ཡོན་ཏན་རྒྱ་མཚོའི་དགོངས་པ་ལྟར་ན། ཕྱི་ལྟར་ན། འོ་ད་རུང་འདི་འདྲ་ཡོད་རེད། ད་ཀོང་སྤྲུལ་ཡོན་ཏན་རྒྱ་མཚོས་ཡང་འདི་འདྲ་པོ་ཅིག་གསུངས་ཡོད་རེད། ཕྱི་ལྟར་ན་རྒྱལ་བའི་བཀའ། ནང་ལྟར་ན་གཏེར་མའི་རྒྱུན། གསང་བ་ལྟར་ན་གཡུ་ཐོག་པ་ཉིད་ཀྱི་གསུང་དུ་འདོད་པ་ཉིད་ལེགས་པའི་ཕྱོགས་སུ་རྗེ་བསྟན་པའི་ཉིན་བྱེད་ཡབ་སྲས་སོགས་ཀྱིས་བཞེད་པ་ཡིན་ཏེ། ཀོང་སྤྲུལ་རིན་པོ་ཆེ་གི་གསུང་གི་ནང་ལ་དེ་འདྲ་ཡོད་པ། ག་རེ་གསུང་གི་ཡོད་རེད་ཟེར་ན། ད་ཟུར་མཁར་བློ་གྲོས་རྒྱལ་པོ་གི་དགོངས་པ་དང་ཧ་ལམ་འདྲ་བ་རེད་ཨ། ད་ཡིན་ནའི་དེའི་གཏེར་མ་ཟེར་མཁན་ཞིག་འདུག་ཁོང་གིས་ད་ཅི་ག་སོ། ཕྱི་ནང་གསང་བ་གསུམ། ཕྱི་ལྟར་དུ་སངས་རྒྱས་ཀྱི་བཀའ། ནང་ལྟར་དུ་ག་རེ་བྱས་སོ། དཔལ་ལྡན་ཟླ་འོད་ཀྱི་གསུང་། འོ་གསང་བ་ལྟར་དུ་བྱས་ན་བོད་ཀྱི་མཁས་པས་ཀྱིས་མཛད་པའི་གི་དང་། གསང་བ་ཟེར་མཁན་དེ་ད་གང་ཟེར་བཏང་ཟེར་ན། ཕྱི་ནང་གསང་གསུམ་ཟེར་དུས་འདིའི་ནང་ལོགས་ནས། ད་ངོ་མ་རང་དྲང་པོ་གི་ག་གི་རེད། གསང་བ་དེ་རེད་པ། དེ་རེད་པ། ཨེ་ཙང་བབས་ས་དེ་རེད། འོ་ན་ཕྱི་ལྟར་དུ་མ་ཟེར་ན་ག་རེ་འཐུས་ཀྱི་ཡོད་མ་རེད། གང་ཟག་བློ་ཁ་ཤས་ལ་ཡང་འགྲོ་གི་ཡོད་མ་རེད། སྐད་ཆ་དེ་གཅིག་གིས་རང་འགྲོ་གི་ཡོད་མ་རེད། རེད་པ། དེ་བློ་དྲང་ཡས་ཆེད་དུ། ག་ཟེར། དགོངས་གཞི་དགོངས་པ་དངོས་ལ་གནོད་བྱེད་ཟེར་ཡོད་པ། འོ་དེ་ཚོ་ལ་བལྟས་པ་རེད། ད་བྱས་ཙང་འདི་ཡས་དེ་འདྲས་ཟེར་ནས་གསུངས། ཁོང་གིས་འདི་འདྲས་གསུངས་ཤག་ཀོང་སྤྲུལ་ཡོན་ཏན་རྒྱ་མཚོས་འདི། ཕྱི་ལྟར་དུ་བྱས་ན་རྒྱལ་བའི་བཀའ། ནང་ལྟར་བྱས་ན་གཏེར་མའི་རྒྱུན། གསང་བ་ལྟར་ན་གཡུ་ཐོག་པ། ད་དེ་ག་རེད། གང་ལྟར་གཡུ་ཐོག་པ་གི་ཡིན། གང་ལྟར་སྐད་ཆ་ག་རེ་བཤད་ནས་མ་བཤད་གོ་དེ་སྐད་ཐམས་ཅད་དམིགས་པ་ཁ་ཤས་ཡོད་རེད། མ་ཟེར་ན་འཐུས་ཀྱི་ཡོད་མ་རེད། ངོ་མ་བྱས་ན་གསང་བ་ཟེར་དུས་དྲང་པོ་གི་གསང་བ་དེ་རེད་ད། འོ་ཡིན་གསུང་དུ་འདོད་པ་ཉིད་ལེགས་པའི་ཕྱོགས་སུ་རྗེ་བསྟན་པའི་ཉིན་བྱེད་ཟེར་དུས་སི་ཏུ་བསྟན་པའི་ཉིན་བྱེད། རེད་པ། སི་ཏུའི་སློབ་བརྒྱུད་དུ་བྱས་པ་ཕལ་ཆེར་གྱི་དགོངས་པ་ད་ག་རང་རེད། འོ་དེ་ཚོ་མཁྱེན་པ་རེད་པ། ད་དེ་བཞིན་དུ་མཁན་ཆེན་ཁྲོ་ཐུང་ཚེ་རིང་རིན་པོ་ཆེས་མཛད་པའི་བོད་ལུགས་གསོ་རིག་གི་སློབ་གྲྭ་རིམ་བྱུང་ལོ་རྒྱུས་གསལ་བའི་དེ་ནས་གཏམ་དངུལ་དཀར་མེ་ལོང་ཞེས་པའི་ནང་ལོགས་ལ་འདི་ད་ཡིན་ནའི་རྒན་ལགས་འདིའི་ནང་ལོགས་ད་རུང་ཁོང་རང་གི་དགོངས་པ་ཁྱད་པར་ཅན་དེ་འདྲ་ཡོད་རེད། རེད་པ། ཁ་ཤས་ཀྱིས་ཁས་ལེན་གྱི་ཡོད་ཀྱི་མ་རེད། ཡིན་ནའང་། རྒན་ལགས་ཁོ་རང་རྒྱུ་མཚན་གནས་ལུགས་བྱས་ནས་གསུང་གི་འདུག་རེད་པ། ཞེས་པ་ལས་གཡུ་ཐོག་རྙིང་མའི་ལོ་རྒྱུས་སྐོར་འཆད་པའི་སྐབས་སུ་ག་རེ་གསུངས་འདུག་ཟེར་ན། ཇི་སྐད་དུ། ད་རྒན་གྱི་གསུང་རྒན་ལགས་གསུང་འདི་རེད་ད། ཡ་དེ་ངས་སྐད་ཆ་བྱས། གངས་ཅན་སྨན་པའི་རྒྱལ་པོ་གཡུ་ཐོག་ཡོན་ཏན་མགོན་པོ་དེ་ཉིད་ཐུགས་སུ་སྨིན་ནས་མཁས་པའི་སྙན་གྲགས་ཆེར་ཆེར་རྒྱས། འོ་དེར་དང་པོ་ཉིད་ནས་གཡུ་ཐོག་པ་ཟེར་དུས་སྟོད་ལུང་ལ་འཁྲུངས་འདུག་ཟེར་རྒྱུ། ང་ཚོ་ལོ་རྒྱུས་ནང་ལོགས་ལོ་5་ཙམ་གྱི་སྐབས་ནས་ཡབ་ཀྱི་མདུན་དུ་སྨན་དཔྱད་སྦྱངས། སྨན་གྱི་བྱ་བ་བྱས་ནད་བཅོས་པའི་དེ་འདྲའི་སྐད་ཆ་ཞེ་དྲག་ཡོད་རེད་དེ། ཡིན་ན་ཡང་སྐབས་དེ་དུས་ག་ཚོད་སྐད་གྲགས་ཆོད་ནས་སྤུ་གུ་ཅིག་འདུག་ཟེར་ར་མ་གཏོགས་ཅིག་གི་མཁས་པ་གཡུ་ཐོག་པ་རེད་སུས་ཟེར་གྱི་ཡོད་རེད། དེ་དུས་ཡོད་མ་རེད། ཡིན་ན་ཡང་ཐུགས་སྨིན་ནས་ཕྱིས་སུ་དེ་ནི་སྙན་གྲགས་ཆེ་ཆེར་རྒྱས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ལྷ་ཡི་སྨན་པར་དབང་བསྐུར། འདི་རེད། ད་གཡུ་ཐོག་པ་གཡུ་ཐོག་རྙིང་པ་ཡོད་དང་མེད་དང་སྐོར་གྱི་ག་ཅིག་ག་ཅིག་ང་ཚོ་ད་ལྟ་ཡོད་པ་ལྟར་དུ་བྱེད་རེད་བ། འོ། མཁས་པ་གོང་མ་རྣམས་ཀྱིས་ག་རེ་གསུངས་པ་ལྟར་དུ་བྱེད། གནས་སྐབས་ཅིག་རེད་བ། རྒན་ལགས་ཀྱིས་དེ་ཚོའི་ཀླན་ཀ་བྱེད་ད་ཡོད་མ་ཁ་ཐུག་རེ་གསུངས་ཤག་རེད་བ། བེ་རུས་དེ་ནས་འགྱུར་མཛད་པའི་སྨན་གཞུང་རྩ་བར་བཟུང་། དེའི་ཁར་གཡུ་ཐོག་པ་རང་ཉིད་ཀྱི་ཉམས་མྱོང་མན་ངག་གི་སྐོར་དང་སྔ་རབས་བོད་ཀྱི་གསོ་བ་རིག་པའི་གཞུང་གཏམ་གྱི་ཉུང་བྱང་། ཐུན་མིན་གྱི་ཁྱད་ཆོས་བཅས་ཀྱི་ཀླན་ཀ་ཅི་རིགས་ཤིག་གནང་སྟེ། བདུད་རྩི་སྙིང་པོ་གསང་བ་མན་ངག་གི་རྒྱུད་ཅེས་པ་འདི་ཉིད་བསྒྲིགས་གནང་མཛད། ད་རྒན་ལགས་སོང་ན་རྒྱུད་ཆུང་བདུད་རྩི་སྙིང་པོ་དེ་གཡུ་ཐོག་རྙིང་མ་གིས་མཛད་པ་རེད། འོ། དེ་མཛད་པ་ཙམ་དུ་མ་ཟད་གཡུ་ཐོག་རྙིང་མས་མཛད་པའི་རྒྱུད་བཞི་རྒྱུད་བཞི་ཟེར་མཁན་དེ་རྒྱུད་ཆུང་བདུད་རྩི་སྙིང་པོ་དེ་རེད་གསུང་གི་འདུག་ད། འོ་ད་དེ་རྒན་ལགས་ལྟ་བ་ཁྱད་པར་ཅན་ཅིག་རེད། ད་འོ་ན་རྒྱུད་ཆུང་བདུད་རྩི་སྙིང་པོ་དེ་གཡུ་ཐོག་ཆ་ལག་18ནང་དུ་གཡུ་ཐོག་ཆ་ལག་18དེ་གཡུ་ཐོག་གསར་མའི་རེད་བ། འོ་དེ་ག་འདྲ་རེད་ཟེར་གྱི་ཡོད་རེད། ཡིན་ན་སྐྱོན་མི་འདུག་རྒན་ལགས་ཐུགས་སོང་། གཡུ་ཐོག་ཆ་ལག་18ཞེས་པ་དེ་གཡུ་ཐོག་གསར་མ་གིས་ཡོངས་རྫོགས་མཛད་པ་མ་རེད་ད། ལེགས་སྒྲིག་གནང་མཁན་གཡུ་ཐོག་གསར་མ་རེད་ད། རེད་བ། ང་ཚོ་རྒྱུན་རེད་བ། དེ་ཆ་ལག་18ནང་མང་པོ་ཅིག་གཡུ་ཐོག་རྙིང་མ་རང་གཡུ་ཐོག་གསར་མ་རང་གི་དགོངས་པ་མ་ཡིན་མིན་པ་ཕྱོགས་གཏོགས་ཡོད་བ། སློབ་མ་དེ་འདྲས་ཡོད་རེད། རེད་བ། བྱས་ཙང་། ག་རེ་བྱས་སོང་ན། རྒྱུད་ཆུང་བདུད་རྩི་སྙིང་པོ་དེ་ཡིན་ན་ཡང་རྒྱུད་ཆུང་བདུད་རྩི་སྙིང་པོའི་རྐུབ་དེ་ན། སློབ་དཔོན་འཕགས་སྐོར་གྱིས་མཛད་ཟེར་བྱས་རེད་བ། ད་དེའི་རྒྱུ་མཚན་ཡང་ག་རེ་ཟེར་ན་འདི་གསུངས་པ་རེད་རྒན་ལགས། སློབ་དཔོན་འཕགས་སྐོར་གྱིས་རེད་ཟེར་རྒྱུ་མཚན་ག་རེ་ཟེར་ན་གཡུ་ཐོག་རྙིང་པ་རྒྱ་གར་ལ་ཕེབས་ནས་བཀའ་གདམས་པ་དེ་རྒྱ་ཚུར་བཞེས་ཁོ་རང་གིས་མཛད་པ་དེ་ག་རེ་ཟེར་སོང་ན། ཁུངས་གཏུགས་ས་དེ་སློབ་དཔོན་འཕགས་སྐོར་རེད། བྱས་ཙང་འཕགས་སྐོར་གྱི་བཀའ་ཡིན་པ་དེ་དུས་འདིའི་མཛད་པ་པོ་ནི་དེ་ཡང་མཛད་པ་པོ་ཟེར་ཡོད་པ་དེ་ལོ་ག་རེ་ང་ཚོ། ལམ་རིམ་གྱི་དོ། ལམ་རིམ་ཆེན་པོའི་དེ་ན་ག་རེ་ཟེར་སོང་ན། ག་རེ་ཟེར་དེའི་མཛད་པ་པོ་ནི་འདི་ཡང་མཛད་པ་པོ་ཟེར། ཟ་ཁ་དེའི་མཛད་པ་པོ་ཟེར་དུས། བྱང་ཆུབ་ལམ་གྱི་སྒྲོན་མེ། རེད་བ། བྱང་ཆུབ་ལམ་གྱི་སྒྲོན་མེ་དེ་སུས་མཛད་པ་རེད། འོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པ་རེད། རྒྱལ་བ་ཙོང་ཁ་པ་ཁོ་རང་གིས་བྱང་ཆུབ་ལམ་རིམ་ཆེན་པོ་དེ་མཛད་ཡས་ཁུངས་གཏུགས་ས་ངོ་མ་དེ་བྱང་ཆུབ་ལམ་སྒྲོན་རེད། ལམ་སྒྲོན་རྒྱས་རུ་བཏང་བ་རེད་ད། བྱས་ཙང་ཁོང་གིས་ག་རེ་ཟེར། དེའི་རྩོམ་པ་པོ་ནི་ལམ་སྒྲོན་རྩོམ་པ་པོ་ནི་འདི་ཡང་མཛད་པ་པོ། དངོས་གནས་བྱས་ན་བྱང་ཆུབ་ལམ་གྱི་རིམ་པ་ཆེན་པོ་ལམ་རིམ་ཆེན་པོ་ཁོང་རང་སྐུ་ངོ་མ་དངོས་གནས་ཁོ་རང་ད། མཛད་པ་རེད། ཡིན་ན་ཡང་ཁོང་གི་དོན་གྱི་དབང་གིས་གང་ལྟར་ངས་དེ་བཤད་པ་དེ་འདིའི་དགོངས་པ་དེ་གསུང་མཁན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་གསུང་གི་རེད། དེའི་མཛད་པ་པོ་ནི་འདི་ཡང་མཛད་པ་པོ་ཟེར། འོ་དེ་ལྟར་དུ་འདིར་ཡང་རྒན་ལགས་གསུངས་ན། ག་རེ། རྒྱུད་ཆུང་བདུད་རྩི་སྙིང་པོ་དེ་གི་རྐུབ་ལ་སློབ་དཔོན་འཕགས་སྐོར་གྱིས་མཛད་ཟེར་སྦྱར་དགོས་ཡས་དེ། དགོངས་པ་དེ་ནང་དོན་ངོ་མ་དེ་ཁོང་གི་དགོངས་པ་ཡིན། བྱས་ཙང་མཛད་པ་པོ་ཁོང་ཡིན་ཟེར་ན་འགྲིག་གི་རེད་ཅེས་འདུག་གསུངས་པ་རེད། མ་གཏོགས་ཅིག་གིས་ངོ་མ་དེ་རྒན་ལགས་རང་གིས་རྒན་ལགས་རང་ཟེར་ནས་གཡུ་ཐོག་རྙིང་མ་གིས་མཛད་པ་རེད། ཚུར་རིགས་སྒྲིག་བྱེད་དུས་ཆ་ལག་18ནང་ལ་བླུགས་དུས་གཡུ་ཐོག་གསར་མས་བླུགས་པ་རེད། དེ་རྩ་བ་རྩ་ཆེན་པོ་བྱས་ནས། རྒན་ལགས་སོང་ན། བསམ་ཡས་ཀ་བ་བུམ་པ་ཅན་ནང་ལ་སྦས་ཡས་ཀྱི་ད་གཞུང་འདི་འདི་ཡིན་གསུངས་པ་རེད། ད་དེ་ལས་དགོས་པ་ཡོད་རེད་ཨ། དེ་མེད་ན། ང་ཚོས་དོགས་པ་བྱེད་ཀྱི་འདུག་ལབ་ནས་ཁ་ཤས་ཀྱིས་ཟེར་གྱི་ཡོད། ད་འོ་ན། ཁྱོད་ཚོས་ཟེར་གྱི་ཡོད་རེད། གཡུ་ཐོག་རྙིང་མ་གིས་མཛད་པ་གི་རྒྱུད་བཞི་གི་རྩ་བ་ཅིག་ཡོད་དེ། ཀ་བ་བུམ་པ་ཅན་ལ་སྦས་འདི་དེ་ནི་མི་རབས་13བར་དུ་དེ་ནས་མ་མང་པོ་ཅིག་ཆིག་བརྒྱུད་ཀྱི་གདམས་པ་སྤེལ་ནས་ཡོང་། ཨ་ནི་ཐ་མ་ཐ་མ་གཡུ་ཐོག་གསར་མའི་སྒང་ལ་སླེབས་དུས་འདུག་སེ་བྱས་ནས་བྱུང་བ་རེད་ཟེར་ནས་དེའི་རྩ་བ་དེ་ག་ནས་ཡང་ཁུ་ཤུ་ཟེར་གྱི་འདུག་བ། བསྟན་དར་ཟེར་གྱི་འདུག་བ། འོ་ད་དེ་བསྟན་ཡས་དགོས་ཀྱི་འདུག་ན་རྒྱུད་ཆུང་བདུད་རྩི་སྙིང་པོ་དེ་ཡིན་གསུངས་པ་ད་རྒན་ལགས་ཀྱིས། ཁྱེད་ཚོ་འོ་དེ་ཨ་ལ་དེ་རྒན་ལགས་གསུང་འདོད་ཚོ་ཡོད་རེད། ཁ་ཤས་པས་རྣ་བ་མི་འགྲོ་སྐད་ཆ་ཟེར་མཁན་ད་འདུག་དེ་རྣ་བ་འགྲོ་ནས་མ་འགྲོ་ནས། འོ་རྒན་ལགས་འདུག་སེ་རེད། འོ་འདུག་སེ་བསྐྱལ་རེད། དེ་མཁྱེན་པ་ནང་བཞག་ད་དེ་ཚོ་ང་ཡི་རྒན་ལགས་ཀྱི་ཞབས་ཕྱི་ཞུ་ཡི་ཡི་གེ་དེ་ཚོ་བྲིས་ས་ལ་བྱས་ནས་ལོ་མང་པོ་དེ་བྱེད་དུས་རྒན་ལགས་དགོངས་པ་ག་རེ་དགོངས་ག་རེ་གསུང་བ་ད་དེ་ཆ་ཚང་ང་ཡི་ཧ་གོ་གི་ཡོད་རེད་བ། འོ་དེ་ཡིན་དུས་ཙམ་པ་ལ། དུ་ཆེན་བྱུང་བ་རེད། བྱས་ཙང་རྒན་ལགས་རྩོམ་གྱི་ནང་ལ་དངོས་སུ་འདི་འདྲས་གསུངས་འདུག་ག་རང་གི་མན་ངག་མང་པོ་ཞིག་ད་ག་པ་སོ་གནང་སྟེ་བདུད་རྩི་སྙིང་པོ་གསང་བ་མན་ངག་གི་རྒྱུད་འདི་ཉིད་བསྒྲིགས་ན། ད་འདི་བདུད་རྩི་སྙིང་པོ་གསང་བ་མན་ངག་རྒྱུད་རྒྱུད་ཆུང་བདུད་རྩི་སྙིང་པོའི་མིང་ཡིན་པ། ཕྱིས་སུ་ང་ཚོས་འདིའི་གི་ཁ་ལ་ཡན་ལག་བརྒྱད་པ་ཟེར་མཁན་ཞིག་བཙུགས་པ་རེད། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་རྒྱུད། ཡན་ལག་བརྒྱད་པ་བརྒྱུད་ཡས་དེ་ག་རེ་ཟེར་ན། རྒྱུད་ཆུང་བདུད་རྩི་སྙིང་པོ་མཛད་དུས་གཡུ་ཐོག་རྙིང་མ་གི་སྐབས་ཀྱི་རྒྱུད་ཆུང་བདུད་རྩི་སྙིང་པོ་མཛད་པའི་སྐབས་ལ་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་དང་རང་འགྲེལ་དང་འགྲེལ་པ་ཟླ་ཟེར་དེ་དེ་ཀྱང་བོད་ལ་བསྒྱུར་མེད། རེད་པ། དེ་གསུམ་ག་དུས་བསྒྱུར་ར་རེད། འོ་ལོ་ཆེན་རིན་བཟང་སྐབས་ནས་བསྒྱུར་ར་ཡིན་པ། ལོ་ཆེན་རིན་བཟང་སྐབས་ལ་དེ་གསུམ་བོད་ལ་བསྒྱུར་ར་རེད། ཡིན་ནའི་དེ་ཚོའི་ནང་དོན་གཡུ་ཐོག་རྙིང་མ་དང་ཅི་དང་ཕར་ཕུད་དུས་གཟིགས་ཡོད་རེད་ཏན་ཏན། རེད་པ། བྱས་ཙང་སྐབས་དེ་དུས་ག་རེ་ཟེར། བདུད་རྩི་སྙིང་པོ་གསང་བ་མན་ངག་རྒྱུད། ད་གཡུ་ཐོག་གསར་མའི་སྐབས་ལ་སླེབས་དུས་ཡན་ལག་བརྒྱད་པ་སྙིང་པོ་བསྡུས་པ། ཡན་ལག་བརྒྱད་པ་དང་དེ་ནི་རང་འགྲེལ་དང་དེ་ཚོ་ཐམས་ཅད་སློབ་སྦྱོང་རྒྱུན་རིང་པོ་བྱས། རྒྱུད་བཞི་ཁོ་རང་དངོས་སུ་ལེགས་སྒྲིག་མ་གནང་བའི་སྔོན་ལ། ད་ལྟ་ང་ཚོ་བོད་ཀྱི་སྟོད་ཟེར་དགོས་རེད་པས། ད་ལྟ་བྱང་ལུགས་བྱང་རྒྱུད་ཟེར་གི། ད་ལྟ་ང་ཚོ་སྟོད་ཕྱོགས་ཀྱི་སྐོར་ལ་མངའ་རིས་ནས་གཞིས་ཀ་རྩེ་གི་སྟོད་ཕྱོགས་དང་བྱང་ངམ་རིང་དང་དེའི་རྒྱ་རྒྱུད་ཀྱི་མང་ཆེ་གི་མཁས་པ་གཡུ་ཐོག་པ་དང་བཅས་པ་གི་གཡུ་ཐོག་གསར་མ་དང་བཅས་པ་གི་ཕྱག་ལེན་གནང་ཡས་དེ་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་རེད་གསུངས་འདུག་དེ་ནས་ཨ་ནི་གཡུ་ཐོག་རྙིང་མས་ལོ་ཆེན་རིན་བཟང་གི་དུས་ཀྱི་སྐབས་ནས་ཚུར་བསྒྱུར་བ་གི་ད་གཞུང་ཆེན་པོ་དེ་དག་ཐམས་ཅད་དངོས་སུ་སོ་སོའི་ཡི་གེ་ལ་བསྒྱུར་ཡོང་དུས་དེ་ཚོའི་ལེགས་ཆ་ཐམས་ཅད་ཚུར་བླངས་ནས། ཨ་ནི་ད་ལྟ་མ་ཚང་རྒྱུད་བཞི་དགག་སེལ་མཛད་ཡོད་མེད་དུ་འོ་དེ་ཡོད་ཨ། ང་ཚོ་ད་ལྟའི་ལག་ཏུ་འཁྱེར་ཡོད་ཀྱི་དེ་རྒྱུད་བཞི་ཞེས་པ་འདི་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གིས་བསྒྲིགས་པ་རེད་པ། འོ་བྱས་ཙང་མིང་གོ་ལ་ཡང་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ། ཡན་ལག་བརྒྱད་པ་བཅག་དགོས། འདིའི་སྒང་ལ་རྒྱབ་དགོས་ཡའི་རྒྱུ་མཚན་ག་རེ་ཟེར་ན། འོ་དེ་དུས་ལོ་ཆེན་རིན་བཟང་གི་བཀའ་དྲིན་ལ་སོགས་པ་བརྟེན་ནས། ཡན་ལག་བརྒྱད་པ་སྙིང་པོ་བསྡུས་པ་དངོས་སུ་བསྒྱུར། བསྒྱུར་བར་མ་ཟད་དེའི་ནང་དོན་མང་པོ་ཅིག་འདིར་བླུགས། འོ་ཐུགས་སུ་ཅན་ཡན་ལག་གསུངས་ན། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་རྒྱུད་ཞེས་པ་དེ་རྒྱུ་མཚན་འདི་འདྲ་བྱས་ནས་ཡན་ལག་བརྒྱད་པ་དེ་བཅུག་པ་རེད། དེའི་སྔོན་ལ་ཡན་ལག་བརྒྱད་པ་མི་བཅུག་བྱས་དེ་ག་རེ་ཟེར་ན་བོད་ལ་དེའི་སྔོན་ལ་ཡན་ལག་བརྒྱད་པ་མེད། འོ་ད་ཐུགས་ཅན་ཏག་ཏག་བསྡད་ཀྱི་རེད། རེད་བ། ད་དེ་རིང་སྔོན་ལ་ང་ཚོ་རྒྱུད་བཞི་གི་དཔལ་ལྡན་རྒྱུད་བཞི་དངོས་སུ་ནང་དོན་ལ་སློབ་སྦྱོང་མ་ཞུས་པའི་སྔོན་ལ། དཔལ་ལྡན་རྒྱུད་བཞི་དེ་གི་རོབ་ཙམ་ཅིག་ངོ་སྤྲོད་ཅིག་ཞུ་དགོས་ཀྱི་འདུག་ཨ། ད་ང་ཚོས་ད་ལྟ་དཔལ་ལྡན་རྒྱུད་བཞི་དེ་རླུང་ལྟར་གྲགས་པ་རེད། ཡིན་རྒྱུ་རླུང་ལྟར་གྲགས་པའི་གི་ད་དེ་རེད། ག་རེ་ཟེར་ད། སྤྱིར་བཏང་གི་བསྟན་བཅོས་ཆེན་པོ། བོད་ཀྱི་རིག་པའི་གནས་བཅུ་ཡི་ཡ་གྱལ་དཔལ་ལྡན་གསོ་བ་རིག་པ་གི་དེ་ནི་མ་ཕྱི། གཞུང་ལུགས་ཐམས་ཅད་ཀྱི་རྩ་བ་ཚང་མ་གིས་ཧ་གོ་གི་རེད་དེ། ཡིན་ན་ཡང་གཞུང་འདི་ལ་འབྱུང་ལུགས་འབྱུང་སྟངས་དང་གཅིག་གི་སྐབས་ལ། Thanks for watching.